འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཡིན་པའི་བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་འདི་ཚེས་21་དང་22་ཉིན་གཉིས་རིང་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་ནང་གི་ས་གནས་པོན་ཌ་ས་ཧིབ་ཏུ་འཚོགས་པའི་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་གྱི་ཚོད་ལྟའི་དྲག་འདེམས་ནང་རྒྱ་གར་གྱི་མངའ་སྡེ་ཁག་འདྲ་མིན་ནས་ཕེབས་པའི་ཁྱོན་འགྲན་རྩོད་པ་300་ལྷག་གི་ནང་ནས་ཁོང་འདེམས་ཐོན་བྱུང་ཡོད་པ་རེད་འདུག། འདི་ཕར་སི་ཊི་ང་ཚོ་སྡེ་པ་འདི་འགྲན་བསྡུར་བྱེད་དུས་ག་ལ་ང་ཚོ་སྡེ་པ་སི་ཊེ་ཊི་ནས་ཊ་རའིལ་ཚར་རེད་བ། ཨ་ནི་སི་ཊེ་ཊི་ནས་ཊ་རའིལ་ཚར་དུས་ག་ལ་སི་ཊེ་ཊི་ནས་སེ་ལེག་ཊི་ཚར་སོང་། ཨ་ནི་སི་ཊེ་ཊི་ནས་སེ་ལེག་ཊི་ཚར་དུས་ག་ལ་འདིའི་རྗེས་ལ་བྱས་ང་ལ་འདི་པོན་ཊ་ས་ཧིབ་ལ་ང་ཚོ་འགྲན་བསྡུར་འདི་བྱས་རག་པ་རེད། ཚང་མ་འདི་སི་ཊེ་ཊི་ལ་ཨོ་ཝར་ཨོལ་སི་ཊེ་ཊི་ལ། ཨ་ནི་ཨོ་ཝར་ཨོལ་སི་ཊེ་ཊི་ནས་ང་འདི་ཕིཊ་ནེ་སི་ཕི་ཟིཀ་ལ་སེ་ལེག་ཊི་ཆགས་རེད། བསྟན་འཛིན་ཆོས་འཕེལ་ལགས་རིང་མིན་ཕྱི་ཟླ་7་པའི་ཚེས་15་ནས་21་བར་ལྷོ་ཨེ་ཤི་ཡའི་གླིང་ཕྲན་མཱལ་དིབ་ནང་འཚོགས་རྒྱུའི་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ཐེངས་54་པའི་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་དང་། དེའི་ཆེད་དུ་ཁོང་ནས་གཟུགས་པོའི་མཉེན་ལྕུག་དང་དཔུང་སྟོབས་བཅས་འགྲན་བསྡུར་རིམ་པ་ཁག་གཉིས་ཐོག་ཆ་ཤས་ལེན་ནས་སྐབས་དེ་དུས་ཨང་གྲངས་ཐོབ་པར་གཞིར་བཟུང་མཐའ་མའི་འགྲན་བསྡུར་ནང་ཆ་ཤས་ལེན་དགོས་པ་ཁོང་ནས་གསུང་གི་འདུག། འདི་ལ་བཅས་རའུན་གཉིས་ཡོང་གི་རེད། ཕར་སི་ཊི་ང་ཚོ་གི་འདི་པར་ཕོར་མེན་སི་ལྟ་གི་རེད། ཨ་ནི་འདིའི་རྗེས་ལ་རའུན་ཊུ་ལ་བཅས་ང་ཚོའི་གཟུགས་པོ་ལྟ་གི་རེད། གཟུགས་པོ་ག་འདྲས་ཡོད་མེད། ཨ་ནི་ཁོ་ཚོ་གི་འདི་འགྲན་བསྡུར་བྱས་ནས་བཅས་ང་ཚོ་ལ་པོ་ཡིན་ཊི་སྤྲད་གི་རེད། པར་ཕོར་མེན་སི་ལ་པོ་ཡིན་ཊི་70་རག་གི་རེད། ཨ་ནི་ང་ཚོ་གཟུགས་པོ་ལྟ་ལ་བཅས་གཟུགས་པོ་ལྟ་དུས་ག་ལ་བཅས་པོ་ཡིན་ཊི་30་རག་གི་རེད། ཨ་ནི་འདི་གཉིས་ཨེཌ་བྱས་ནས་ཨ་ནི་ང་ཚོ་ལ་བཅས་འགྲན་བསྡུར་བྱས་ནས་ག་ཚོད་རེང་ཀ་རག་གི་ཡིན་ན་འདི་གི་ཆེད་འགྲན་བསྡུར་བྱེད་ཀྱི་རེད། ཡང་ཁོང་གིས་གཟུགས་སྟོབས་ཚད་ལྡན་ཞིག་ཡོང་བ་ལ་ལུས་སྦྱོང་ཁང་དུ་ཕྱིན་པ་ཙམ་གྱིས་འགྲིག་གི་མེད་པ་དང་། གལ་ཆེ་ཤོས་ལུས་སྦྱོང་སློབ་ཁྲིད་གནང་མཁན་ཚད་ལྡན་ཞིག་དགོས་པ་དང་། དེ་ལས་གལ་ཆེ་བ་ཞིག་ནི་ལུས་སྦྱོང་དང་མཉམ་དུ་ཟས་སྤྱོད་འཕྲོད་བསྟེན་དང་མཐུན་པར་བྱེད་པའི་གོམས་གཤིས་འཇགས་རྒྱུ་གལ་འགངས་ཆེན་པོ་ཡིན་པ་ཁོང་ནས་གསུང་གི་འདུག། ཀོན་སིས་ཊེན་ཊི་དང་ཌི་སི་པི་ལིན་ཡག་པོ་ཆགས་ན་ཨ་ནི་གཟུགས་པོ་ཡག་པོ་ཆགས་ཀྱི་རེད་བ། ཀོན་སིས་ཊེན་ཊི་མེད་ན་འདི་ང་ཚོས་ག་དུས་ཡིན་ན་ཨེག་སར་སའིཛ་བྱེད་ཡ་སླེབས་དགོས་རེད། ཨེག་སར་སའིཛ་མ་བྱས་ན་ཨ་ནི་འདི་ད་ཕན་ཐོགས་ཀྱི་མ་རེད། ཨ་ནི་འདི་བྱས་ན་འདིའི་རྗེས་ལ་ཁ་ལག་ཡག་པོ་ཅིག་ཟ་དགོས་རེད། ཁ་ལག་པོ་ར་སྤང་དགོས་རེད། བོའིལ་ཕུཌ། བོའིལ་ཅི་ཀན། པྲོ་ཊིན་ཌའེཊ་ཟ་དགོས་རེད། འདི་མ་ཟ་ན་ཨ་ནི་འདི་ཁེ་ཡོད་མ་རེད། ཡང་བསྟན་འཛིན་ཆོས་འཕེལ་ལགས་ཀྱི་ལུས་སྦྱོང་སློབ་སྟོན་པ་ཝི་རེན་དར་སིང་ལགས་ཀྱིས་གསུང་ཡག་ལ། इसका जो मेन क्या है, अच्छा है कि ये डिसिप्लिन है, क्योंकि मेन वर्कआउट करने और जिम में आने से नहीं होता खाली ना। བསྟན་འཛིན་ཆོས་འཕེལ་གྱི་གཟུགས་སྟོབས་དང་གཟུགས་དབྱིབས་ཚད་ལྡན་ཞིག་ཆགས་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི་ལུས་སྦྱོང་དང་མཉམ་དུ་ཁོང་གིས་ཉིན་ལྟར་ཟས་སྤྱོད་ཐོག་སྒྲིག་ལམ་ཡག་པོ་འཁྱེར་ནས་དུས་ཡུན་ཐུང་ཐུང་ཞིག་གི་ནང་ལ་ཡར་རྒྱས་ཆེན་པོ་བྱུང་ཡོད་པ་དང་། ད་དུང་ཡང་དེ་ལས་ཡར་རྒྱས་མང་བ་ཡོང་ངེས་རེད། ལྷག་པར་དུ་ཁོང་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ནང་མཉམ་ཞུགས་གནང་རྒྱུ་ཡིན་དུས་ཁོང་ལ་སྦྱོང་བརྡར་དམིགས་བསལ་དང་འཕར་མ་ཞིག་གནང་བཞིན་ཡོད་ཅེས་གསུང་གི་འདུག། བསྟན་འཛིན་ཆོས་འཕེལ་ལགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་སྐྱེས་པ་ཞིག་དང་། ཁོང་ནས་གཞི་རིམ་སློབ་སྦྱོང་སྒང་ཏོག་ཀིརྟི་ཁང་སློབ་གྲྭ་དང་། དེ་ནས་འཛིན་རིམ་11་དང་12་བཀྲ་ཤིས་རྣམ་རྒྱལ་སློབ་གྲྭ་དང་། དེ་རྗེས་ཀོལ་ཀ་ཏ་མཐོ་རིམ་སློབ་གྲྭ་ནས་གཙུག་ལག་སློབ་ཐོན་བྱུང་ཡོད་འདུག། ཁོང་ད་ལྟའི་ཆར་འབྲས་གཞུང་ནང་སྲིད་ལས་ཁུངས་ནང་ཕྱག་ལས་གནང་མུས་ཡིན་པ་མ་ཟད། དུས་ཚོད་ནམ་བྱུང་ལ་ལུས་སྟོབས་སྦྱོང་བརྡར་ཁང་དུ་སྦྱོང་བརྡར་གནང་གི་ཡོད་པ་རེད་འདུག། ཁོང་ནས་ཕྱི་ལོ་2017་ལོ་ནས་དངོས་སུ་ལུས་སྟོབས་སྦྱོང་བརྡར་འགོ་འཛུགས་ཀྱིས་འདས་པའི་ལོ་ལྔའི་ནང་ཁོང་ནས་གཟུགས་སྟོབས་འགྲན་བསྡུར་མང་པོའི་ནང་ཞུགས་མྱོང་ཡོད་པ་མ་ཟད། བྱ་དགའ་ཡང་མང་དག་ཞིག་ཐོབ་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།